ཕན་ཐོགས་ཞེ་པོ་བྱུང་སོང་། ལགས་སོ་ལགས་སོ། ལགས་སོ། ཨ་ནི་འདི་འབྲོག་ཕྲུག་རེད། ངེད་གཉིས་རྩིག་པ་རྩིག་རྐྱང་རེད། ང་འབྲོག་ཕྲུག་རེད། ཡ། ཨ་ནི་དེའི་གཞུག་གུ་དེ་སྐད་ཆ་ག་རེ་དྲིས་དགོས་ཟེར་ན་ལ། སེ་འབྲས་དགའ་གསུམ། ང་གྲྭ་པ་བས་ཉུང་ལས་མ་ཆེ་མ་ཤེས་རེད། ང་ལྷ་ས་ལོང་ནས་ཆེན་པོ་མ་རེད། བདེན་པ་དྲང་མོ་འགྲོ་ཤེས་ལ་མོ། ཡ། སེ་ར་འབྲས་སྤུངས་དགའ་ལྡན། ཨོ་ཡ་ལགས་སོ། ད་ལྟ། ཨོ་ཡ། ལུང་འདྲེན་ས། ད་ལགས་སོ། ད་སྐད་ཆ་དྲིས་པ་ག་རེ་བྱེད་ག་ལགས་སོ། ཁྱེད་རང་ཡར་ཕེབས་དུས་ཙམ་མི་ཞེ་པོ་སླེབས་སོང་ང་། མི་400་500་ཙམ་ཡར་འཕར་སོང་། ལགས་སོ་ལགས་སོ། ལགས་སོ། ཨོ་རེད། བྱས་ཙང་བྱས་ཙང་བྱས་ཙང་ངས་གུ་རུ་ཚེ་རིང་གིས་དེ་འབྲོག་གླུ་ཡག་པོ་ཞེ་པོ་ལེན་གི་ཡོད་པ་ནམ་རྒྱུན་ནས་གོ་ཐོས་ཡོད། ཡིན་ན་ཁྱེད་རང་གིས་སྐད་ཆེན་པོ་བཏང་ན་ཁོ་ཚོས་ག་འདྲ་བྱས་ཡོད་ན་གལ་ཆེ་ཡོད་ཀྱི་མ་རེད་བ། ཁྱེད་རང་གིས་གཅིག་ལེན་རོགས་གནང་ཟེར་ཡ་ཡིན། སྐད་ཆུང་ཆུང་ར་ཞིག་འདྲ་བོ་ར་ཞིག་ཨ་ན་ཨ་ཞ། ཨ་ཁེ་འདི་ན་མི་མང་པོ་གཉིད་སྡོད་ཀྱི་རེད་ཨ། ཡིན་ན་འདི་ན་དུ་ས་གྲང་མོ་ཡོད་དྲག་ཡ་ཡ། གླུ་ལེན་དགོས་ན་དུ་བ་འདྲ་མེད་གློ་བ་ནང་ལ་རྒྱུགས་སོང་ན་ངའི་གི་སྐད་ལ་རྗེས་མ་གནད་འགག་ཡོད་ཀྱི་རེད་ཨ། ཨ་ལ་རྩེད་མོ་ཟེར་ལེ་དེ་སྡེ་བ་ལ་ཨ་སུན་པོ་འདྲ་བཟོ་འདུག་ཆི་ཤི། ཨོ་རེད། རེད་ད་ན། མ་རེད་མི་སོང་བཙོག་པ་འོ་རུ་ཁྱོད་ཚོས་སྐྱོན་ཡིན་ས་ཕ་ཅི་རེད་ས་མ་ཐེངས། དེ་ལ། མི་སོང་སྡེ་བ་ལ་བསམ་བློ་གཏོང་གི་རེད། མི་སོང་ངི་སོ་ཁྱི་སང་གོང་སང་བཟོས་ཀྱང་ན་འགྲིག་མ་རེད་ལ། རེད་རེད། ཁོ་ཚོ་ཅུང་ལན་རྒྱག་ཐུབ་མོ་ར། ཡ་ཁྱོད་ལྟ་བ་ཧོང་ད་ག་ཨེ། འདི་ཚོ་ཏྲ་ཏྲ་ཆི་ཟེར་རེད་ཨོ་ཤི་ཆུ། ཉི་མ་འོ་སོང་པི་ས་གོ་ལ་རྒུད་འདི་ཁོ་རོ་ངོས་ས་ཨ་ཉུང་འདི་གི་པ། ཚང་མ་ང་ཨ་ཉུང་ཆུང་ཆུང་རེད་ཨ། ཨ་པོ་ཅི་ཐོན་ཆེ་པོ་ཅི་ཐོན་ཆེ་ཨ་ལ་ཅག་ཤོག་ཨེ། ལན་ཁ་ཤས་རྒྱག་རོགས་པོ་ཚོ། པོ་མོ་ཐམས་ཅད་དུ་ན་ཁ་རེ་ལན་རྒྱག་ཅི། འདི་ད་ཕུ་ས་ཕུ་ཡ་ང་ཕ་རེད། ཁྱེད་རང་ལན་རྒྱག་རོགས། ཁྱེད་རང་གིས་རྒྱག་སུས་རྒྱག་བོད་སྐད་དང་བོད་ཡིག་ཐོག་ནས་དེ་ནས་དྲི་བ་ཁ་ཤས་ཤིག་བཏོན་ངེས། རྒན་ལགས་རང་ཡིན་ད། རྒན་ལགས་རང་ཡིན། ཡ་བོད་ཆས་སྙིང་རྗེ་མོ་ཞེ་པོ་གོན་འདུག་ག་ཁྱོད་ཚོས། ང་སང་ཉིན་དེ་ཉོ་ག་ཡོང་། ཚོང་ཁང་ག་གི་རེད། མགུར་ཚེ་རིང་ཚོང་ཁང་རེད། ཁྱོད་ག་རེད་གི། ཡ་སང་ཉིན་ཉོ་ཤི་ཟེར་འོང་། ལགས་སོ། ཁོང་ཚོ་ཚང་མ་ཡང་སྐད་ཆ་དྲི་གི་ཡིན་ད། ཁྱོད་ཚོ་སུས་ཧ་གོ་ནས་ཁྱོད་ཚོ་ལན་རྒྱག་རོགས་གནང་ཨ། ཨོ་ཡ་ལགས་སོ། རི་བོ་དགེ་ལྡན་པའི་དགོན་ཆེན་དྲུག་དྭངས་གཙང་གང་འགྲོ་དྭངས་གཙང་གང་འགྲོ། ཅེའོ་ར་ར། དགེ་ལུགས་པའི་དགོན་ཆེན་དྲུག་སེ་ར་འབྲས་སྤུངས་དགའ་ལྡན། དེ་ནས། ལགས་སོ། སེ་འབྲས་དགའ་གསུམ། ཨ་ནི་བླ་བྲང་བཀྲ་ཤིས་འཁྱིལ་བཀྲ་ཤིས་ལྷུན་པོ་དགོན་པ། ཨ་ནི་སྐུ་འབུམ་བྱམས་པ་གླིང་འདྲ་བ། ལགས་སོ། ཨ་ནི་ལས་སླ་ཡིན་ད། ཁྱེད་རང་རྣམ་པ་ཚང་མ། སློབ་གྲྭ་རེད། སློབ་གྲྭ་ཆུང་ཆུང་རེད། སློབ་གྲྭ་གི་སྐོར་དེ། ཨོ་ཡ། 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 ཨོ་རེད་རེད། ཨོ་ཁྱོད་དགོན་པ་ནང་ཁྱེད་ཚོགས་བསགས་སོང་སོང་དེ་ཚོ་འདྲ། ཡ་ཡ། ལགས་སོ། ཨ་ནི་ངས་དེ་ནས་མར་སྐད་ཆ་ལབ་ཡོང་དུས་ཁྱེད་རང་རྣམ་པས་འདི་གའི་མར་ག་རེ་ཟེར་ངེས་དུས་མཉམ་པོ་ལབ་ཤོག་མཚར་སྡུག་འོད་སྟོང་འབར་བའི་སྔོན་ཆད་ཀྱི་ད་ལྟའི་ཚབ་བྱེད་མི་རུང་ལ། བར་ཆད་དྲི་དང་འགྲོགས་པའི་ཁ་སང་དེ་རིང་གི་རྐང་པ་གང་ལ་སོས། མཚར་སྡུག་འོད་སྟོང་འབར་བའི་སྔོན་ཆད་ཀྱི་ད་ལྟའི་ཚབ་བྱེད་མི་རུང་ལ། བར་ཆད་དྲི་དང་འགྲོགས་པའི་ཁ་སང་གི་དེ་རིང་གི་སྐོམ་པ་ག་ལ་སོས། རྙེད་པར་དཀའ་བའི་ལོ་རྒྱུས་ཀྱི་བེམ་པོའི་ལུས་པོ་ལ། དུས་དང་མཐུན་པའི་སྲོག་གི་དབང་པོ་མ་རྒྱུག་ན། ཁོ་ར་ང་ལ་ཇོ་གི་ལ་ཁྱོད། ཡར་རྒྱས་ཀྱི་འཕར་རྩ་ལྡང་མི་སྲིད་ལ། སྔོན་ཐོན་གྱི་སྙན་གྲགས་དེ་བས་ཀྱང་ག་ན་བརྗོད་དོ་རེད། ཨ་ཅག་ཁྱོད་ཚོ་སློབ་གྲྭ་འགྲོ་མཁན་དེ་ག་ག་ག་མ་གོ་མགོ་རུ་ཚེ་རིང་འབྲོག་པའི་ནང་ནོར་རྫི་ལུག་རྫི་ག་རེ་བྱེད་མ་ཡིན་ན་མིང་ལ་ང་ཁྱོད་རེད་མ་ཚད་ག་ད་ག་ཤེས་མ་འོ་ལ། ཆོ། ཨ་ཡ། ང་མི་བི་ཡེ་གི་རོ། ཡ་ལགས་སོ། ད་གཅིག་ཡིན་ད། དགེ་འདུན་ཆོས་འཕེལ་གྱི་འཁྲུངས་ས། བླ་བྲང་གྲྭ། རེབ་གོང་གཞུང་བཅས་རེད་བ། ལགས་སོ། ད་ངས་དེ་ག་ལྟ་གི་ལྟ་གི་མ་བྱས་ན་ཁོང་ཚོ་ག་རེ་ར་ཞིག་ཟེར་འགྲོ་ཡོད་ན། ཨ་ནི། དོན་གྲུབ་རྒྱལ་གྱི་སྨྱུག་མིང་། ཚ་བ་འདྲ་མི་འདུག་དོན་གྲུབ་རྒྱལ་གྱི་སྨྱུག་མིང་ལ། རུས་ཆེད་དུ། ལགས་སོ། རང་གྲོལ་རེད་བ། ན་ཆུང་བུ་མོའི་སྐྱེས་པ་འདོད་པ་དེ། སྐོམ་པ་ཆུ་ལ་ཁྲིད་པའི་དོ་ཟླ་མེད། ཆགས་ལྡན་སྐྱེས་པའི་བུད་མེད་འདོད་པ་དེ། ལྟོགས་པ་ཟས་ལ་ངང་པའི་དོ་ཟླ་མེད་ཟེར་ན་འདི་ག་ཡིན་ན་ཡོད་རེད། ཡ་ཨ་ནི་གཅིག་ཡིན་ད། བུད་མེད་མི་དགའ་སྐྱེས་པ་སུ་ཞིག་བྱེད། སྐྱེས་པ་མི་དགའ་བུད་མེད་སུ་ཞིག་བྱེད། ཕྱི་རོལ་ཚུལ་ཡི་ཁྱད་པར་མ་གཏོགས་པ། ཐམས་ཅད་ཀུན་ཀྱང་དེ་ལ་དགའ་བར་ངེས། དེ་ག་དེ་ཡོད་རོ་དེ། རེད། ཁྱེད་རང་མདོ་སྨད་བསྟན་བཅོས་ཟེར་གི་ཡོད་པས། སྡོང་བོ་ད་ཀྱི་དཔེ་ཆ་ ཀྲབ་ཀྲབ་ཡིན་འདི་ལ་རོ། ཨོ་ཡ། ཙམ་ཤོག་ས་རེད་ལེ་དོ། རེད་རེད་རེད། དེ་དགུ་ཐོག་རེ་རེད་དེ་དེ་བྱས་ཏེ་དགུ་ལི་དེ་ལོ་ཆུང་ཡིན་དགུ་རེད། རེད། ཁོ་གི་ལོ་ཆུང་ལ་ན་དེ་ཅི་ད་ཅི་བྲོས་ཁོ་མ། ད་ཁོ། ཅི་ཙེ། ཡ་ཡ་ཡ། ད་ག་རེ་དྲིས་རེད་ད་ཁོ། ད་ཁྱོད་ཚོ་ཁྲིད་ལ་ཡོད་པས། ཨོ་ཁེ། ཡ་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 གི། ཁྱོད་ར་གྲགས་ཟེར་ད་ལན་རྒྱབ། ལན་རྒྱབ། ཁོ་གཉིས་རྒྱག་རོགས། ཁོ་གཉིས་རྒྱག་རྒྱུ་རེད་ད་འོ་ལེ་ཁྱོད་ཀྱིས་རྒྱག་པོ་འོ་ལེ། ཨ་ན་རྒྱག་ཡ་ཤོག་ཁྱེད་ནོར་བ་ཡ། ཁ་རོག་ཐ་སྙད་ཐ་སྙད་སྟེང་ནས། ཨོ་ཡ་ཐ་སྙད་སྟེང་ནས། ཐ་སྙད་སྟེང་ནས། ཨོ་ཡ་ཡ་ཚུར་ཕེབས་ཤོག་ཨ་ན་ཚུར་ཤོག་ཡ། ཁྱེད་རང་ལ། བོད་ཆས་སྙིང་རྗེ་མོ་ཞེ་པོ་གོན་འདུག་ག་ཁྱོད་ཚོ་དངོས་གནས། ཡ། ཐ་སྙད་ཀྱི་སྟེང་ནས། 电视 ཟེར་ན་བོད་སྐད། བརྙན་འཕྲིན། ལགས་སོ། 手机། ཁ་པར། ལགས་སོ། ཨ་ནི་ཞེ་ས་ཡིན་ད། ཡ་ཡ། ཞེ་ས་སྟབས་བདེ་པོ་དེ་འདྲ་ཡིན་ད། ལུས་ལ་ཞེ་ས་ཡང་ཟེར། ཨོ་ཡ། ཁོ་གཉིས་ནག་ཆུ་རེད་ད་ཨེ་དྲག་ཨོ་རེད་རེད། འབི་རུ་རེད། རེད། ཨོ་ཡ་ཕ་ཡུལ་འབྲས་ལྗོངས་ཕྱུག་མོ་ཨར་ཤེས་ཆོས་ཀྱི་སྒྲ་དབྱངས་ཐོས་ས་ཨ་ཡི་སྐད་གྲགས། ད་ང་ཚོ་ཕ་ཡུལ་འདྲ་བོ་འདྲ་བོ་རེད་རུང་། རེད་རེད། སྐད་འདྲ་བོ་འདྲ་བོ་ར། མིག་ལ། སྤྱན། སྣ་ལ། ཤངས། སོ་ལ། ཚེར། ཁ་ལ། ཞལ། སྐེ་ལ། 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 མགུལ་རེད་ལེ། མགུལ། སྐེ་རྒྱན་ཟེར་མགུལ་རྒྱན་ཟེར་ལེ། ཨ་ཡ། གྱོན་ཆས། ན་བཟའ། ཨོ་ཡ། རྩམ་པ་ལ། ཞལ་རྩམ། གསོལ་རྩམ་བཟོ་རེད་ཆི་བཟོ་རེད་ཁྱེད་ཀྱི། ཚོ། དེ་འདྲ་འདྲ་བཟོ་རེད་ལ། ཨོ་ཡ་ལགས་སོ། རྩམ་པ་ལ་རྩམ་པ་བཟོ་རེད་ལ། ཨ་ནི་ད་ག་རེ་དྲིས་པ་ད། རྩམ་པ་ལ་རྩམ་པ། རྣ་མཆོག་ལ། སྙན། སྙན་མཆོག་སྙན་སྙན། སྙན་མཆོག་བཟོ་རེད་ལེ། སྙན་སྙན་བཟོ་མེད། སྙན་བཟོ་རེད། སྐེ་རྒྱན་ལ། སྐེ་རྒྱན་ལ། དབུ་རྒྱན། རེད་རེད། མགུལ་རྒྱན། མགུལ་རྒྱན། དབུ་རྒྱན་བཟོ་མེད། མགུལ་རྒྱན་བཟོ་རེད། དབུ་རྒྱན། མགུལ། དབུ་རྒྱན་བཟོ་རེད། མགུལ་རྒྱན་བཟོ་རེད། མ་མགུལ་རྒྱན། མགུལ་རྒྱན། མགོ་ལ། ཨོ་ཡ། ཡག་པོ་ཞེ་པོ་རྒྱག་སོང་ང་ཁོ་གཉིས་ཀས། དྲི་འོང་སྲིད་དེ་བཟོ་ད། སྐྲ་ལ། སྐྲ་ལ་དོ་ཆུ་དབུ་སྐྲ། སྐྲ་རེད། ཨ་སོ། མར་ལ། མར་ལ། ཞལ་མར། མར་ཨོ། སེན་མར། ཨོ་ཡ། ལགས་སོ་ལགས་སོ། ད་ཡག་པོ་ཞེ་པོ་རྒྱག་སོང་ང་ཁོ་གཉིས་ཀས། ལགས་སོ་ཐུགས་རྗེ་ཆེ་ཨ། ཁྱེད་གཉིས་ཐུགས་རྗེ་ཆེ། ཡ་ད་ངས་ཕ་ཡུལ་གྱི་སྐད་ཀྱི་ཐོག་ནས་བཀྲ་ཤིས་སྨོན་ཚིག་ཚུར་ལབ་རོགས། བཀྲ་ཤིས་སྨོན་ཚིག་ཅི་ཙམ་གི་ནི་བཀྲ་ཤིས་བདེ་ལེགས་ར་ཚོ་ཤོག་བཀྲ་ཤིས་བདེ་ལེགས། འདི་རྒྱབ་ཏུ་འདི་ལ་དེ་ཡིག་རྒྱབ། ང་ཚོ་དཔེ། ངས་གཙོ་བོ་བཀྲ་ཤིས་སྨོན་ཚིག་རྐྱང་རྐྱང་རྒྱབ་བཙལ་འོང་བ་ནི་དོ་བཀྲ་ཤིས་སྨོན་ཚིག་ག་རེ་ཤེས་ཀྱི་ར། ང་ཚོ་རྒྱག་ཡ་རོགས། ད་མ་འོངས་པའི་ལམ་ཁ་ནང་ད་ཡར་ཐོག་ཡར་བརྩེགས། ང་ཚོ་མོ་ངའི་ཐད་གཏོང་ཁང་དུ་ངས་སུ་མདོ་དབུས་ཁམས་གསུམ་གྲོགས་པོ་ཚོ་ལ་ཚུར། ཐད་གཏོང་ནང་ཞུགས་པའི་མི་ཁྲིད་ད་མ་འོངས་པ་ལམ་ལ་ཡར་ཐོག་ཡར་བརྩེགས། དེ་རེད། ད་ཅི་ཟེར་དེ་ནང་ཆོས་ཡིན། བྱ་བ་ལམ་འགྲོ། ཅི་བསམ་བསམ་དོན། ནད་མེད་ཚེ་རིང་བཀྲ་ཤིས་བདེ་ལེགས་དེ་རེད། ཨོ་ཡ། ཚང་མ་ལགས་སོ། ཐུགས་རྗེ་ཆེ། ཁྱོད་གཉིས་གཞས་ཁེར་གཏོང་ཁར་སྐད་ཆུང་ཆུང་ཡིན། གཏོང་ཞིག་ཨོ་ཚེ་རིང་། ལ་ལ། ཆུང་ཆུང་། ཆུང་ཆུང་ཟེར་བ་ལ། ཆུང་ཆུང་ཟེར་ཡིན། ཨོ་རེད་དགའ། ཆ་འགོ་ཐོན་མེད། རེད། ཡ། ཅི་ཟེར་མ་ད། ཡིན་པ་ཅི། ལགས་སོ་ཁོ་རང་ཚོ་ཡར་ཕེབས་ཆོག་དེ་གའི་དོ་ཁུར་དུ་རྒྱག་བྱ་རོགས། ཐུང་ཐུང་གཏོང་རོགས། ཨོ་རེད་ཐུང་ཐུང་གཏོང་རོགས། ཡ་ཁ་ཡ། ཡ་ར་ཁ་སྤང་ལ་ཅི་སོང་ལོ། ཨ་སྤང་ལ་མེ་ཏོག་འཛིན་སོང་ལོ། ཡ་ལོ་ལོ་གྲོ་མ་ལོ། ཨ་ཁུ་བྱམས་པ་ལོ་ཡེ། བྱམས་པའི་སྒྲོལ་མ་ཡོ་ཡེ། ད་ལ་ཅང་ཤེས་ཡོ་ཡེ། ཀ་ལ་སེ་ཀ་ལོ་ཡ་ལོ་ལོ་སྒྲོལ་མ་ལོ། བཀྲ་ཤིས་བདེ་ལེགས། ལགས་སོ་ཐུགས་རྗེ་དངོས་གནས་ད། ཡག་པོ་ཞིག་བྱུང་སོང་། ཁོ་གཉིས་གཉིས་ཀྱིས་ལུས་ལ་གོན་པའི་གི་གོས་ལོག་ད་ག་ནང་བཞིན་ཁོ་གཉིས་གཉིས་ཀྱི་རྣ་རྒྱན། ད་ག་ནང་བཞིན་ཁོ་གཉིས་ཀྱི་དབུ་སྐྲ། ད་ག་ནང་བཞིན་ཁོ་གཉིས་ཀྱི་གཟུགས་རྣམ་འགྱུར། ད་ག་ནང་བཞིན་ཡིན་ན་གསུང་སྐད་བཟང་པོ་ ངན་པ་དགུ་འཛོམས་ཚོ་དེ་གུ་བཟང་པོ་10་འཛོམས་ཚོ་རྒྱག་བྱུང་ན་དེ་ལས་ང་རང་ཚོ་རྒྱག་རྒྱུ་མེད་རེད་འདྲ་རེད། དེ་ནས་ཁྱེད་རྣམ་པ་ཁ་དྲོ་བཀྲ་ཤིས། ལགས་སོ། ཁྱེད་རྣམ་པ་མཛད་འཕྲིན་ཡོང་གི་རེད། གུ་ལགས། ཡ་ཡ། ང་གཉིས་སྐད་འཕྲིན་ཡོད་དགོ། ངའི་སྐད་འཕྲིན་འོ་སོ། ཁྱོད་ང་སྐད་འཕྲིན་སུ་གནང་ཤོག་དང་། ཡ་ཡ། ང་ཚེ་ཡ་ད་པ་རེ་དེ་ཚ་སེ། ཨེ་མ་དེ། དོ་ངའི་རྩིག་པ་འོ་ལ། ཟླ་རིང་ནང་ངའི་ཕ་ཚོ་དོ་གོ་བ། དོ་ངའི་ལའོ་ཨ། ཡ་ཡ། ཡ་ཡ། ཡ་ཡ་ཚེ་རིང་། ཁྱོད་ཚང་མ་ཁ་དྲོ་ཡང་གི་ཨ། ཡ་ཕ། ཡ། ད་ལན་ཡག་པོ་ཞེ་པོ་བྱུང་སོང་ཨ། ད་ཁོ་ན་ཚོ་ཁོ་ཚོ་ཡག་པོ་ཞེ་པོ་བྱུང་སོང་ཨ། ཧྲང་ཧྲང་ཀ་བ་ཚོ་ལ་ཡག་གི། ད་ཁོ་རང་ཁོ་ཚོ་བྲེལ་བ་ཡོད་ས། ཁོ་ན་ཚོ་ཁོ་ཚོ་བྲེལ་བ་ཡོད་ས། ཡག་པོ་ཞེ་པོ་བྱུང་སོང་ཨ། ད་ཐུགས་རྗེ་ཆེ། ད་གཙོ་བོ་དཀའ་ལས་ཆེ་ཤོས་དེ་ངའི་གྲོགས་རྒན་ཆགས་དེ་ཇོ་བོ་རིན་པོ། ད་ངས་ཉན་ནས་ཕེབས་འགྲོ་དང་ཁོ་ཚོ་ཁ་ཤས་ཚོ་ཐུགས་རྗེ་རེད། ལགས་སོ། ཐུགས་རྗེ། ཁོ་ན་ཚོ་ཡར་དོ་ཁུར་རྒྱབ་བཞག་རོགས། ཨ་ནི་སང་ཉིན་དུ་བ་གཅིག་གི་ག་རེ་སོང་། ཧོ་ཅོང་མ་ངས་ཉན་ནས་ཕེབས་ཚེ་ལོག་ཟེར་ཟེར་ཟེར་ཉོ་དུ་མ་ནི། དེ་ལྷ་ས་རེད། ལྷ་ས་རེད། ཁོ་ན་ཚོ་ལྷ་ས། ང་དཀའ་ལས་ཁེལ་མི་འདུག་ཨ། ཁོ་ན་ཚོ་དེ་ད་ལྟ་མི་གཅིག་རོགས། བཅར་འདྲི་བྱེད་ལན་བསྐྱར། ལགས་སོ། ཐུགས་རྗེ། ཁོ་གཉིས་ལན་བསྐྱར་རོགས། ཁྱེད་གཉིས་ཕ་ཡུལ་གང་རེད། ཨ་མདོ། རྫ་ཆུ་ཁ། རྫ་ཆུ་ཁ། རྫ་ཆུ་ཁ་ཤོད་ན་ཨ་མདོ་གི་འབྲོག་གི་རི་མོ། ང་ཆ་ག་འདི་ན་ཁྲིམས་མི་ཁ་བརྡ་འདྲ་བའི་ཨེ་འདུག་འདུག་ན་ཆོག་ག་ཨོ་ཡ། ང་འདི་ན་འདུག་ནུ་གོ། འདུག་ན་ཨེ་ཆོག་ཨོ་ཡ། ད་ཞི་མོ་ངོ་ཚ་ད་ཧོ་ཡིན། ཡ་མཚན་སུན་གི་ཀྱང་འབོ་རེད་ད། ཨོ་ཡ། ཕ་ཡུལ་རྫ་ཆུ་ཁ། ཁྱེད་ཅག་ག་ཤོད་ནོ་ཁམས་པ་གི་སྐད་རེད་སོ་ཨ་མདོ་སྐད་རེད། ཨ་མདོ་སྐད་ར། ཨ་མདོ་སྐད་རེད། ཨོ་ཡ་ལགས་སོ། ལྷ་ས་ཁྱེད་ཨེ་ནས་འདུག་གི། ལྷ་ས་ན་ད་དེ་ཧྲམ་པ་ཡིན་ད་དོ། ཨོ་ཡ། ལྷ་ས་ཨ་ཅིག་ལྷ་ས་ཨ་ཅིག་གི། ཅིག་གི། ཨོ་ཡ། ལྷ་ས་ཡ་ར་ཐོན་ནས་ཉི་མ་མི་འདྲ་ས་གི་ཁྱད་ཆོས་འདྲ་དེ་ཨེ་ཡོད་གི། ཡོད་གི། ཅི་ཡོད་གི། སྐད་རིགས་མི་འདྲ་གི། སྐད་རིགས་མི་འདྲ། ད་ཅི་ཟེར་གོ་ཡུལ་སྐད་མི་འདྲ། ཨོ་ཡ། དེ་གི་མར་ས་གོམས་གཤིས་དང་དེ་ཚོ་ཚང་མ་ཕལ་ཆེར་འདྲ་གི། ལྷ་ས་སྐད་ཨེ་གོ། ལྷ་ས་ཕ་ར་བཤད་ཕ་ར་བཤད་ཐུབ། ཕ་ར་བཤད་མི་ཤེས། ཕ་ར་བཤད་མ་ཤེས་ཚུར་ར་གོ་ག་ཨོ་ཡ། ལགས་སོ་ལགས་སོ། དེ་ནས་ད་རུང་ལོ་ཆ་ཟིན་འདུག་གི་ན་དེ་ནས་ཕ་ར་བཤད་ཐུབ་ཀྱི་རེད། ཨོ་ཡ་ལགས་སོ། ཁྱོད་མྱིང་ང་ཆི་ཟེར། དབྱངས་ཅན། དབྱངས་ཅན། ཨོ་ཡ་ལགས་སོ། དེ་ཚོ་དེ་ཚོ། དེ་ནས་ཆི་ཟིག་འདྲི་དགོས་ད། 我问他什么呢？ སྙེ་མོ་ལུང་自有两种说法，下次好好准备，再直播人气肯定会更高。 ལགས་སོ། ཁམས་བཟང་ཁམས་བཟང་། ཨ་ནི་ག་རེ་དྲིས་ག་ཁོ་ན་ཚོ། ཁྱོད་ཚོ་དེ་ཨ་མདོ་སྐད་ཉན་ཡ་དགའ་པོ་ཞེ་པོ་འདུག་ཟེར་གི་འདུག་བ། བྱས་ཙང་ངས་དེ་ཨ་མདོ་སྐད་བཤད་མཁན་ཞིག་དེ་བཙལ་བྱས་བསྡད་ཡོད་ད། 你别问藏语，你看着美女好一点，我问她有没有男朋友啊？这些不问啊，兄弟们，这些别人的隐私嘛。 ད་ཆ་ག་ཁ་ཆ་ག་ཁ་ཆ་ག་གསང་བ་ཡོད་ནི་རེད། ད་ཆ་ག་འདྲི་ནི་བ་མ་རེད་ཡིན་ན། ཨོ་ཡ། ལྷ་སའི་ཇོ་ཤཱཀ་རྣམ་གསུམ། ལྷ་སའི་ཇོ་ཤཱཀ་རྣམ་གསུམ། ཇོ་ཤཱཀྱ་མུ་ནེ། ཇོ་མི་བསྐྱོད་རྡོ་རྗེ། ད་རུང་ཇོ་ཅིག་པོ་ཏ་ལའི་ནང་ན་ཡོད་ནི་རེད་དེ། ཨོ་ཡ། ཟེར་ནི་རེད། ཨོ་ཡ། ཇོ་ལོག་གི་ཤར་ཟེར་ནི་ར། ཨོ་ཡ། ཡག་ག་རྒྱབ་ཐ་ཡིན་ངར་གི། དེ་ད་ན། ངའི་འདྲ་ཅི་ཆ་ཟིག་ཡིན་ཟེར་ན་དཀོན་མཆོག་གསུམ། སངས་རྒྱས་ཆོས་དགེ་འདུན། ཨོ་ཡ། སངས་རྒྱས་ཆོས་དགེ་འདུན་ར། ལགས་སོ་ལགས་སོ། དེ་ནས་ཆི་ཟིག་འདྲི་དགོས་གི་ཟེར་ན། ཁྱོད་སློབ་གྲྭ་འགྱོ་མྱོང་། སློབ་གྲྭ་འགྱོ་མྱོང་། སློབ་གྲྭ་ཆི་མོ་ཟིག་འགྱོ་མྱོང་། སློབ་གྲྭ་སློབ་ཆེན་ལོ་གཅིག་ག་འདོན་ནས་དེ་གི་མ་འདོན། ཨོ་ཡ་ལགས་སོ། མཁས་དབང་དགེ་འདུན་ཆོས་འཕེལ་གི་ཕ་ཡུལ། དགེ་འདུན་ཆོས་འཕེལ། དགེ་འདུན་ཆོས་འཕེལ་གི་ཕ་ཡུལ། རེབ་གོང་། རེབ་གོང་ར། རེབ་གོང་། ཨ་ཡ་ལགས་སོ། མཚར་སྡུག་འོད་སྟོང་འབར་བའི་སྔོན་ཆད་ཀྱི་ད་ལྟའི་ཚབ་བྱེད་མི་རུང་ལ། བ་ཙི་དྲི་དང་འགྲོགས་པའི་ཁ་སང་གི་དེ་རིང་གི་གོམ་པ་ག་ལ་སོད། རྙེད་པར་དཀའ་བའི་ལོ་རྒྱུས་ཀྱི་བེམ་པོ་ལུས་པོ་ལ་ཟེར་གྱི་བཟོ་ཀ། དེ་གང་ན་ཡོད་གི། ད་ནི་སང་ཤེས་ན། དེ་རྩོམ་པ་པོ་སུ་རེད། དེ་མར་སོ་གོ་མ་མྱོང་སུ་རེད། གོ་མ་མྱོང་། ལང་ཚོ་འབབ་རྒྱུ་ན། ལང་ཚོ་འབབ་རྒྱུ། ལང་ཚོ་འབབ་རྒྱུ་ན་ཡོད་ནི་རེད་མོ། ཨོ་ཡ། ཨོ་ཡ། དེ་ན་གཅིག་གི་མགོ། དེ་མ་ཅང་ཟེར་རྒྱུ་བཟོ་ཀ། མ་ཅང་ང་ཆ་ཀ་རྩེ་རྒྱུ། མ་ཅང་བོད་སྐད་ཆི་ཟེར། བོད་སྐད་ར་ཆི་ཟེར། མ་ཅང་། མ་ཅང་། འགྲིག་ཤོག་ཟེར་ནི་རེད། འགྲིག་ཤོག་འགྲིག་ཤོག་ཟེར། ཨོ་ཡ་ལགས་སོ། དེ། འདི་བོད་སྐད་ཆི་ཟེར། 手机། ཁ་པར། ཨོ་ཡ། 电视། བརྙན་འཕྲིན། ཨོ་ཡ། ད་ན་电视台ཟེར་ན། བརྙན་འཕྲིན་ཆི་ཟེར་ནོ་གོ། 电视台། བརྙན་འཕྲིན་ལས་ཁུངས་ཟེར་ནི་རེད། བརྙན་འཕྲིན་ཁང་། ཨོ་ད་དེ་མི་འདྲ་ཟེར་གོ། ད་གང་ལྟར་ཅིག་རེད་ཡ། ཨོ་ཡ། 性格好ཟེར། ཨོ་对对对། ཡ་མཚན་གཤིས་ཀ་ཡག་པ་ཟེར་གོ་ཨ། ལ་ལ་སྐད་ཆ་འདྲི་ཞོར་དུ་ཅིག་མཐོང་ཆུང་འདྲ་ཟེར་བས་ནི་ད་ཅིག་ཡོད་ག་ཨ། ཟེར་གྱི་དེ་ཅི་བཟོ་མ་ཤེས་ཏེ། མ་ཡི་རེད་མོ། ཁྱོད་ལ་ལན་ཞིག་སྐད་ཆུང་ཆུང་ཟིག་བླངས་ན་ཆོག་གི། ཁྲིམས་མ་ར་སྐད་ཆུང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 ་དེ་མིན། ལོ་ཡིན། ཨོ་ཡ་ཨོ་ཡ། ད་ན་ང་ཁྱེད་ཀ་ཕ་ཡུལ་རྫ་ཆུ་ཁ་ནས་ཡོང་ནས་ཡོང་ནོ་གི་ཞི་མོ་གི་ཁྱེད་ཐད་གཏོང་ཁང་ནང་གྲོགས་པོ་ཚང་མ་ལ་ཟིན་པར་གྱི་ཡིན་ཟེར་གོ་གི། ཚང་མས་དགའ་བསུ་ཞུ་རོགས་ཨ། ཁ་དྲོ་བཀྲ་ཤིས། ཡ། ཆུང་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 ཀ་མགོ་མ་ཀ་མ་ཀ་དེ་མི་དེ་མི་ལ་ཟིན་ལོང་ད། 清唱ཟེར་ནི་རེད། ཨོ་གི་ནི་ཁ་ཤ་ནི་ག། མ་ཆེ་བུ་མོ་སྐུ་གཟུགས་མ་བྱ་འདྲ་མ་བྱ་འདྲ་བུ་མོ། གི་ང་ཉ་མོ་རེ་བུ་ཆུང་གོ་ས་རེ། མ་ཆེ་བུ་མོ་སྐུ་གཟུགས་མ་བྱ་འདྲ། བུ་མོ་གི་ང་ཉ་མོ་རེ་བུ་ཆུང་འཁོར་ས་རེ། མ་ཆེ་བུ་མོ་གི་ང་ཉ་མོ་རེ། ད་ཡིན་ས་གོ། ཨོ་ཡ། ཧ་ལས་པ་ཡག་པོ་བླངས་ཐལ་ཨ། ཡ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། དེ་ན་ངས་ད་རུང་སྐད་ཆ་ཟིག་འདྲི་ཨ། ཟ་རོ་ཟེར་གྱི་ལ་བཟོ་ག་གོ་མྱོང་། ཁྱོད་ནི་ཟ་རོ་རེད། དེ་ལན་ཞིག་མི་ཤེས། ཁྱོད་ནི་ཟ་རོ་རེད་དེ་མི་ཤེས། དེ་ལ་ལན་ནོ་དེ་མྱིང་ཆི་ཟེར། ལ་བ་དེ་མྱིང་། ལ་བ་དེ་མྱིང་ན་ནམ་དོར་ཅི་ཟེར་ནི་རེད། ང་རེད། ཨོ་ཡ། ཨོ་ཡ་ཁ་དྲོ་ཁ་དྲོ། ཨ་ཅོ། དེ་ལ་ཁྱོད་ལན་མི་ཤེས་ནི། ལ་ཆི་མི་ཡག་ག་ལ་ཁྱོད་ལན་མི་ཤེས་ག། ལགས་སོ། ཐུགས་རྗེ་ཐུགས་རྗེ། ཁྱོད་རང་རྣམ་པ་ཐུགས་ཁུར་རྒྱག་བཞག་རོགས་ཨ། ཨ་ནི་སྐད་ཆ་དྲི་གིན་ད། ཨ་ནི་ག་རེ་དྲི་དགོས་ན་ཟེར་དུས་ཙམ་པ། ཁྱོད་རང་ཟ་རོ་རེད། ང་ལ་མི་རིགས་ཀྱི་འདུ་ཤེས་མེད་ན་ང་རང་ཟ་རོ་རེད། ཨོ་ཡ། དེ་ན་ཁྱོད་ཆེས་དགའ་ནོ་གླུ་བ་སུ་ཡིན། ཆེས་དགའ་ནོ་གླུ་བ། ང་ཅག་བོད་ཀྱི་གླུ་བ་ལ། ང་ད་གླུ་བ་ཅང་ར་ཡིན་ནི་མ་རེད། དེ་ཟ་རོ་ཅན་པོ་ངའི་རེད་ད། ད་ང་ཅག་གི་བོད་ཀྱི་ས་ཆ་གཅིག་བོད་ལྭ་དག་མ་དེ་མོ་གོན་ནོ། བོད་ཀྱི་དག་མ་གི་དེ་མོ་ལ་བླངས་ནོ། དེ་མོ་གི་གླུ་བ་ནང་ཁྱེད་ཀྱི་ཆེས་དགའ་ནོ་གླུ་བ་སུ་ཡིན། ཤེར་བསྟན། ཤེར་བསྟན། ཨོ་ཡ། ཕ་སྐད་ཀྱི་གླུ་རྒྱལ། བོད་ལྭ་ཡི་མིག་དཔེ། ད་རུང་བདུད་བྷེ་ཤི་སོང་ནི་ར། ཨོ་ཡ། ཨོ་ཡ། ཤེར་བསྟན་ད་བདུད་བྷེ། ཨོ་ཡ། ཞི་མོ་ནང་། ཞི་མོ་ནང་དར་མཚོ། ཨོ་ཡ། ད་རུང་དེ་ནོ་ཆི་ཟེར་ནོ་གོ། ཚེ་དབང་ལྷ་མོ་ཟེར་ནི་ར། ཨོ་ཡ། ཁྱོད་ཕ་ར་ཅིག་ཁྱེད་ཀྱི་ཅིག་ཉན་ཡོང་དུས་དར་མཚོ་གི་གླུ་དེ་ཁྱད་ཆོས་འདྲ་ཆི་མོ་ཟིག་ཡོད་གི། ཅིག་གླུ་མ་གཞན་པ་དང་དེ་མ་འདྲ་ནོ་ཁྱད་ཆོས་འདྲ་ཆི་ཡོད་གི། ང་ལ། མ་ཟེར་མ་ཟེར། དར་མཚོ་དར་མཚོ། དར་མཚོ་ཡིན། ཨོ་གླུ་མ་དར་མཚོ། ཡ། དེ་ན་ཨ་ཞང་ཤེར་བསྟན། ཨ་ཞང་ཤེར་བསྟན་ཁྱད་ཆོས་ཆི་ཟིག་ཡོད་གི། གི་ཆི་ཟེར་ནི་རེད་གོ། ད་གཞན་དང་མི་འདྲ་བའི་དཀའ་ངལ་ཡག་པ་བཟོ་ག། ཆུང་ཆུང་ཟིག་ནས་ང་ཆུང་ཆུང་དུས་ཐ་སོ་གི་གླུ་ཉན་ཐུབ་ནི། ཨོ་ཡ། ཆུང་དུས་ཐ་སོ་གླུ་ལེན་ཐུབ་ནི་ག། ད་ཁོང་ཚོས་ཆི་ཟེར་ནི་གོ། གླུ་བ་རང་རང་རང་ད་བདུད་བྷེ་ན་ཆོག་གི། ཤེར་བསྟན་ན་ཆོག་གི། གླུ་བ་ཁོང་ཅག་རང་རང་རང་ཁོང་ཅག་ཁྱད་ཆོས་བཟོ་གི། ད་ངས་གྲ་མ་ཤེས་མི་ཤེས་གི། ད་ཅིག་ཡོད་གི་ཁོང་ཨོ་ཡ། ཅིག་གཞན་དང་མི་འདྲ་གི་ཁྱད་ཆོས། མི་འདྲ་བའི་ཁྱད་ཆོས། ཅིག་བཤད་མི་ཤེས་ནོ་དེ་མོའི་ཁྱད་ཆོས་འདྲ་ཟིག་ཡོད་གི་ཚོ། ཡ་ལགས་སོ་ལགས་སོ། ཡ། ད་ན་ཟ་རོ་ཟེར་གྱི་གླུ་དེ་ཁྱད་ཆོས་ཆི་ཟིག་ཡོད་གི། དེ་ཅང་མི་ཉན་གི། དེ་ཁྱད་ཆོས་ཟིག་མེད་ག། ཨོ་ཡ་ཡ། དེ་ནས། 再问什么？对，性格特别好啊。对对，性格特别好，给他们好好唱一首歌。 གཞས་བཏང་ཚར་སོང་མོ་རང་གི། ཡ་ཐུགས་ཁུར་རྒྱག་བཞག་རོགས། ཁོ་ན་ཚོ་ཡ་ཕན་ཆོག་དེ་གི་ཐུགས་ཁུར་རྒྱག་བཞག་རོགས། ཐུགས་རྗེ་ཆེ། ཡ་ཚང་མས་དོ་ཁུར་ཞིག་རྒྱབ་ཤོག་ད་ལྟ་མི་1100་འདུག་བ། ཨ་ནི་སང་ཉིན་ནས་ང་ཚོ་དེ་བ་ཅིག་གི་གྲ་སྒྲིག་ཨང་གསར་བྱས་བྱས་དེ་ག་གི་བྲིས་ཡག་གི་སྐོར་དེ་ག་ཅིག་གི་ང་རང་ཚོ་ཐད་གཏོང་ཡིན་ད། འགྲོ་གི་ཨ་ན་རྡོ་ཁྱ་ཅོམ་ཅོམ་ལ། ལགས་སོ། ད་ག་རེ་བྲིས་ག་གཤིས་ཀ་ཡག་པོ་འདུག་དངོས་གནས་སོང་། ད་ང་འབྱུང་བ་བཞི། ས་ཆུ་མེ་རླུང་། ས་ཆུ་མེ་རླུང་ར། ཨོ་ཡ། ད་ང་ཕྱོགས་བཞི། ཕྱོགས་བཞི། ཤར་ལྷོ་ནུབ་བྱང་ཟེར། ཨོ། ཕྱོགས་བཞི། ཤར་ལྷོ་ནུབ་བྱང་། ཨོ་ཡ། ད་ན། བོད་ཆོལ་ཁ་གསུམ། བོད་ཆོལ་ཁ་གསུམ། མདོ་སྨད་རྟ་ཡི་ཆོལ་ཁ། དེ་ན་དེ་འདྲ་ང་ཅག་བོད་ཁུལ་གསུམ། བོད་ཀྱི་ས་ཆ་གསུམ་ཁུལ་ཆེ་བ་གསུམ་ཡོད་གི་མོ། ཁུལ་ཆེ་བ་གསུམ། ལྷ་ས་དང་། དཀར་མཛེས། མ་མཛེས། ཁམས་པ། ཁམས་པ། ཨ་མདོ། ཨ་མདོ། དབུས་གཙང་། དབུས་གཙང་། ཨོ་ཡ། ཨོ་ཡ་བཀའ་དྲིན་ཆེ་ཨ། མ་རེད་ཁོ་རང་ཚོ་ད་སྐད་ཆ་དྲི་ས་མང་པོ་ཞེ་པོ་རྙེད་མི་འདུག་ག་བྱས་ཙང་རེ་རེ་རེ་ཙམ་ཐུག་དུས་ཙམ་པ་ཁག་པོ་ཞེ་པོ་འདུག་ག་བྱས་ཙང་བཀའ་དྲིན་ཆེ་ཞུ་ཡ་རང་རེད་ད། བུ་མོ་གཤིས་ཀ་ཡག་པོ་རྣམ་འགྱུར་ཡག་པོ་སྙིང་རྗེ་མོ། ཡག་པོ་ཞིག་འདུག་ཨ་བྱས་ཙང་། འདུག་གས། རྫ་ཆུ་ཁ་གི་རྒྱ་སྐད་ཆི་ཟེར་ནི་རེད། ཧྲི་ཆི་ཟེར་ནི་རེད། ཁྱེད་ཅག་ག་རྫ་ཆུ་ཁ་ར། ཨོ་ཡ། རྫ་ཆུ་ཁ་གི་འབྲོག་གླུ་ཟེར་དེ་ཡ་མཚན་ཀྱག་ཆེ་ནི་རེད། ཀྲུང་གོ་གི་འབྲོག་གླུ་ཟེར་ནི་རེད། རྫ་ཆུ་ཁ་གི་འབྲོག་གླུ་ཟེར་ནི་རེད། རྫ་ཆུ་ཁ་འབྲོག་གླུ་ཡོད་འདྲི། ཁྱོད་ལེན་ཞིག་བཀག་གི་བ། འབྲོག་གླུ་དེ་ལེན་རྒྱུ་ཁྲིམས་བཀག་ཡིན་ན། ཨོ་ཡ་ཡ་ལགས་སོ་ལགས་སོ། ཧ་རི་ད་ལོ། ཨ་ནི་再问啥？再问啥？给他唱一首歌，求求你。好的。ད་གཞས་བཏང་ནས་ཡོང་གི་རེད་པས། 再唱一首歌。 再唱一首。 对。 我真不敢唱了。 哎。 我怎么敢在歌手面前唱歌？ 这没有没有。哎。 我刚。 ལགས་སོ། ཨ་ནི་ད་ག་ཡིན་ད་ཁོ་ན་ཚོ། ད་ན་ཁྱོད་ངའི་ཐད་གཏོང་ཁང་འདི་ནང་ལྟ་ནོ་གི་གྲོགས་པོ་ཚང་མ་ཁྱོད་བཀྲ་ཤིས་སྨོན་ཚིག་སྒྲོན་ན། ཨ་ཆོ། ཨོ་ཡ། དེ་ཚང་མ་སྐུ་གཟུགས་བདེ་ཐང་དང་བྱ་བ་ལམ་འགྲོ་ཅི་བསམ་དོན་འགྲུབ་ཡོང་བའི་སྨོན་འདུན་ཞུ། ཚང་མ་བཀྲ་ཤིས་བདེ་ལེགས། ཨོ་ཡ། ཐུགས་རྗེ་གནང་། ཨ་ནི་ཁོ་རང་ཚོ་དེ་འདྲས་ཅིག་ཡིན་ད། ཐུགས་རྗེ་ཆེ་ཨ། ལགས་སོ། ཨོ་ཡ། ཁ་དྲོ་ཁ་དྲོ། ཁྱེད་གཉིས་ཁྱེད་ངོ་འབྱོར་ཕྱུག་ནང་སེམས་བདེ་སྐྱིད། དཀར་སྐྱིད་དཔལ་ལ་རོལ་བའི་བཀྲ་ཤིས་ཁམས་བཞེས། ཨོ་ཡ། བཀའ་དྲིན་ཆེ། བཅར་འདྲི་རེ་ཡིན་འཇོག་ཡོད། ཅིག་ང་འདི་བརྙན་ལམ་ནས་བོད་ཀྱི་གཏམ་དཔེ་ཟིག་སྙན་མོ་ཟིག་གསུངས་ན་ཨ་ཆོག་གི། རྒྱབ་སྐྱོར་ཟིག་གི་ཚུལ་དུ། ཆོག་ནི་རེད། ད་གི་གཏམ་དཔེ་ད་འདྲ་མི་འདྲ་མང་ཟིག་ཡོད་ནི་རེད་དེ། ད་ངི་ཆ་ཚིག་རྩ་བ་མེད་ན་བཤད་རྒྱུ་མེད། བ་ནུ་མ་མེད་ན་བཞོ་རྒྱུ་མེད་ཟེར་རྒྱུ་ཟིག་ཡོད་ནི་རེད། ཡང་གློ་བུར་དུ་བར་སྐོར་ལམ་ལུགས་ནས་འདི་མོ་ཟིག་བཤད་དགོས་དུས་ཡང་དཀའ་མོ་འདྲ་ཟིག་རེད་ད། ཁག་སུ་མེད་ངོ་མ། ད་ཡང་ཆི་ཟིག་གི་ཐོག་སྐོར་ནས་བཤད་དགོས་གི་གོ། ཆི་ཟིག་ཡིན་ན་ཆོག་གཏམ་དཔེ་ཟིག་ཡིན་ན་ཆོག་གི། ཡང་ན་ང་ཆ་ད་བོད་ཀྱི་སྐད་དང་ཡི་གེ་དང་ནི་འདི་མོའི་བཅར་འདྲི་འཇོག་ཡོད་ནི་སྟེང་ནས་སྨོན་ཚིག་གནང་ན་ཆོག་བསམ་ཚུལ་བཤད་ན་ཆོག་ལགས། ལགས་སོ། བཀའ་དྲིན་ཆེ། ད་ག་བཤད་ཆོག་ཡིན་ན། འདི་མོ་བོད་ཀྱི་ཞི་མོ་ཆུང་ཆུང་ཟིག་རེད། ད་ག་ངའི་ཤར་སྟོད་རྨ་རྒྱལ་སྤང་ར་ལ་སྲན་མ་ལུང་གི་མཆོད་བསྟོད་དང་བྱང་གི་གནམ་མཚོ་ཕྱུག་མོ་ལ་སྦྲང་ཆར་སིལ་མའི་ཁ་གསབ་ཟིག་མི་དགོས་གི་ད་ཨེ་རེད། འདི་ན་ང་ཚོ་བོད་མི་རིགས་ཟིག་གི་ཚབ་བྱས་ནས་འདི་གི་དམངས་ཁྲོད་ཀྱི་གཏམ་དཔེ་ཡིན་ན་ཆོག་གི། ད་མདོར་ན་དམངས་ཁྲོད་ཀྱི་རིག་གནས་འདི་ཆ་ག་དེ་གི་མ་ཉམས་གོང་འཕེལ་དང་ཉམས་པ་སླར་གསོ་ཡིན་ནོ། དེ་གི་ང་ཚོ་མི་རིགས་ཤིག་གི་ཚབ་བྱས་ནས་ཁྱོད་ལ་བཀའ་དྲིན་ཆེ་ཞུ་བ་དང་ཆབས་ཅིག་ཏུ། དེ་གི་མ་འོངས་པ་ཆི་ཟེར་དགོས་ན་ང་ཚོ་བོད་ཀྱི་དམངས་ཁྲོད་ཀྱི་གླུ་དབྱངས་ཡིན་ན། དམངས་ཁྲོད་ཀྱི་གཏམ་དཔེ་ཡིན་ན། དེ་དག་ཚང་མ་ཆི་ཟེར་དགོས་ན་ད་ཆི་ང་ཚོ་ཚང་མས་མཉམ་གཅིག་ཏུ་ཁ་ལ་ཅིག་མ་ཉམས་གོང་འཕེལ་དང་ཉམས་པ་སླར་གསོ་ཡོད་རྒྱུ་དེ་ནི་ང་ཚོ་ཚང་མས་ཅིག་མི་གཅིག་རེ་གཉིས་རེ་ཙམ་གྱི་མ་ཡིན་པ་ང་ཚོ་ཚང་མས་ཀྱི་རྒྱབ་ཏུ་ཡོད་པའི་ཁུར་བོ་དང་ཕྲག་ཏུ་བབས་པའི་འོས་འགན་རེད། དེ་རང་འདྲ་ཡིན་ན་རིག་གནས་ཀྱི་ཆུ་ཚད་དང་ཀླད་པའི་འཁོར་རྒྱ་ཡི་གེ་ཡོན་ཏན་ཡོད་ནི་ཟིག་མིན་ད་ནི་དེ་ང་ཚོ་དམངས་ཁྲོད་ཀྱི་ཆི་ཟེར་དགོས་ན་འདི་མོ་གླུ་དབྱངས་དང་ཅིག་བོད་ལྭ་གོན་རྒྱུ་དང་བོད་གླུ་ལེན་རྒྱུ་དེ་ཆ་ག་ལ་ཧ་ཅང་དགའ་ནི་ཟིག་ཡིན། དེ་གི་ངས་ཁྱོད་ཙི་གེ་ཙི་གེ་དྲ་ཐོག་ནས་དེ་མོ་ཟིག་རིག་ད་ཧ་ལས་པ་ཡག་གི། དེ་གི་མུ་མཐུད་ནས་ཁྱེད་རང་ཡ་ཐོག་ཡག་རྩེ་ཡོང་བའི་གི་དེ་གི་བཀྲ་ཤིས་སྨོན་འདུན་དེ་མོ་བྱེད་ནི་ཡིན། བཀའ་དྲིན་ཆེ། མཇུག་མཐར་གཏམ་དཔེ་སྙན་མོ་ཟིག་མཇུག་མཐར། ད་གི་ད་ཁམས་སྐད་ཀྱི་ཐོག་ནས་སྐད་ཆ་ཟེར་ཁ་ཡོད་རེད། ད་ང་ཁམས་པའི་ཕོ་གསར་ལ་མཚོན་ན། ཤ་ཕོ་ཆེན་དེ་ནགས་ལ་འཛིང་མྱོང་སྟེ་ར་ཆ་རྒྱལ་ནགས་ལ་མཐོང་མ་མྱོང་། དགོ་བ་སྤང་ལ་རྒྱུག་མྱོང་སྟེ་སྤང་སེར་པོའི་སྟེང་ལ་འགྲུལ་མ་མྱོང་། ང་ཁམས་པའི་ཕོ་གསར་བར་སྐོར་ལག་ནང་ནས་འགྲོ་མྱོང་སྟེ་དེ་རིང་འདི་འདྲ་སྐད་ཆ་དྲི་མཁན་གྱི་མ་རྩ་ཐུག་མ་མྱོང་ཨ། དེ་འདྲ་བུ་མོ་ཆུང་ཆུང་ཁྱེད་ངོ་མ་སྤོབས་པ་ཆེ་ད། ཨ་ལ་ཨ་ཚ་ཡིན། བཀྲ་ཤིས་བདེ་ལེགས། ད་དེ་འདྲ་འདྲ་མ་སྲིད་གློ་བུར་དུ་དྲན་མ་ཐེ་དེ་ནམ་རྒྱུན་ས་ཁུག་བུ་མོ་གླུ་མཁན་མ་གླུ་མ་ལེན་བཟོ་དེ་ཙི་རི་རི་ད་ལེན་བཟོ་དེ་ད་ཀུ་ཀུ་ཟེར་ས་འདྲ། ནམ་རྒྱུན་གཏམ་དཔེ་ལ་སྐྲག་པོ་དགའ་དེ་ཡང་གློ་བུར་དུ་ཡང་དོན་དག་དང་གཏམ་དཔེ་ཟེར་གྱི་དེ་ད་དོན་དག་དང་བརྗོད་གཞི་མང་པོ་ཟིག་ཐོག་ནས་ཡང་གཏམ་དང་དཔེ་ཟེར་དེ་ནས་དེ་རིང་གཏམ་ཟིག་བཤད་དགོས་ལས་དོན་དག་དེ་དང་བསྟུན་ནས་དེ་ནས་དཔེ་དེ་འདྲེན་དགོས་རེད་ལེ། དེ་མེད་ཚེ་དེ་ད་ཅིག་ཚ་པོ་མ་འདྲ་ཅིག་དེ་འདྲ་འདྲ་ཅིག་རེད་འདུག་ག་ཨ་ཡ། བཀའ་དྲིན་ཆེ། ཨ་ཡ་ཟེར་དགོས་ནི་མ་རེད། ཨ་ཡ་ཤོད་ནི་མ་རེད། བཀའ་དྲིན་ཆེ། འདི་ཁྱེད་རང་མཚན་ལ་ག་རེ་ཟེར། ཁྱེད་རང་མཚན་ལ། དར་རྒྱས་ཟེར། ཨོ་ཡ། ཁྱེད་རང་གི་ཕྱུ་པ་དེ་སྙིང་རྗེ་མོ་ཞིག་འདུག་བ། སང་ཉིན་དང་ང་ཞིག་ཡ་ཞེས་དང་དུས། ཡ་ཡ་ཡ། ཨོ་ཡ་ལགས་སོ་ལགས་སོ། ཡོ་ཡོ། ཨ་ནི་དེ་ངས་དེ་ནས་མ་སྐད་ཆ་ཁ་ཤས་དྲིས་རེད་བ། ལན། ཆོག་རེད། ཆོག་རེད། ལན་འདེབས་ཕོ་ཐོ་ན་ངས་འདང་རེད་ད། ལགས་སོ་ལགས་སོ་ལགས་སོ། ཨ་ནི། ལན་ག་རེ་དྲིས་དགོས་ཡིན་ན་ཟེར་དུས་ཙམ་པ། འབྱུང་བ་བཞི། འབྱུང་བ་བཞི། ས་ཆུ་མེ་རླུང་། ཨོ་ཡ། ས་ཆུ་མེ་རླུང་། ཨོ་ད་ད་ག་རེད་བ། དེ་རེད་བ། འབྱུང་བ་བཞི་ས་ཆུ་མེ་རླུང་མ་རེད་བས། ཨོ། ཨ་ནི། ས་ཡི་དགེ་བཅུ། ས་ཡི་དགེ་བཅུ། ས་ཡི་དགེ་བཅུ་ད་ཤེས་མ་སོང་གི། ག་རེ་རེད། ས་ཡི་དགེ་བཅུ་ཟེར་གི་རེད། ག་རེ་ཟེར་གི་རེད། ཁང་ས་ཞིང་ས་ག་རེ་དགེ། ག་རེ་ཁང་ཤིང་བུད་ཤིང་ཤིང་གི་དགེ། ག་རེ་ས་ཡི་དགེ་བཅུ་ཟེར་གི་རེད། ག་རེ་ཟེར་གི་རེད་དེ་ལ། ད་ང་རང་ཤེས་མ་སོང་ཨ་འདི། 上午过去 先问他有没有上午过去 སློབ་གྲྭ་འགྲོ་མྱོང་ཡོད་རེད། ཏོག་ཙམ་ཏོག་ཙམ་འགྲོ་མྱོང་། ལགས་སོ་ལགས་སོ། ཨ་ནི་བོད་ཡིག་ཐོག་ནས་ཁ་ཤས་ཤེས་ད་ལ། ལགས་སོ། ང་རང་ཚོ་རྗེ་ཡབ་སྲས་གསུམ། རྗེ་ཡབ་སྲས་གསུམ། རྗེ་ཡབ་སྲས་གསུམ། ག་རེ་རེད། བསམ་བློ་ད་ཅི་ད། ང་ཚོ། རྗེ་ཙོང་ཁ་པ་བློ་བཟང་གྲགས་པ། རྗེ་ཙོང་ཁ་བློ་བཟང་གྲགས་པ། ད་རུང་གི། རྒྱལ་ཚབ། རྒྱལ་ཚབ་དར་མ་རིན་ཆེན། ད་ཅི་དེ་དྲན་མ་སོང་། མཁས་གྲུབ་དགེ་ལེགས་དཔལ་བཟང་། ཨོ་རེད་རེད། ལགས་སོ། ཨ་ནི་ཅིག་སྐད་ཆ་ཞིག་དྲིས་ཨ། ལེགས་བཤད་ཀྱི་ཐོག་ནས་ཅིག་ཡིན་ད། མཁས་པ་སློབ་པའི་དུས་ན་སྡུག་མཁས་པ་སློབ་པའི་དུས་ན་སྡུག་མཁས་པ་ཆང་ནི་བདེ་མི་སྲིད་ཟེར་ཆེད་དུ། མཁས་པ་སློབ་པའི་དུས་ན་སྡུག་བདེ་བར་སྡོད་ལ་མཁས་མི་སྲིད། ཨོ་རེད་རེད་རེད། བདེ་བར་སྡོད་ན་མཁས་མི་སྲིད། བདེ་བ་ཆུང་ལ་ཆགས་པ་དེ། ཆགས་པར་དུས་ན། ཆེན་པོའི་བདེ་བ། ཆགས་པར་དུས་ན་ཆེ་མི་སྲིད་འདྲ། ཆེན་པོའི་བདེ་བ། ཆེན་པོའི་བདེ་བ་དེ་ཐོབ་མི་སྲིད་རོ། ཨ་ཡ་དེ་ལེགས་བཤད་དེ་ག་གེ་ན་ཡོད་རེད། ཨ་ལ། དེ་ལེགས་བཤད་དེ་ག་གེ་ན་ཡོད་རེད། ལེགས་བཤད་དེ། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན། ལགས་སོ། ཨ་ནི། དགེ་ལྡན་ལེགས་བཤད་ཤེས་དགོས་པས། དགེ་ལྡན་ལེགས་བཤད་ཀྱི་རྩོམ་པ་པོ། ད་ཧ་གོ་མ་སོང་གི། པཎ་ཆེན་བསོད་ནམས་གྲགས་པ་རེད་བ། ཨོ་ལགས་སོ་ལགས་སོ། ཆུ་ཤིང་བསྟན་བཅོས་ཀྱི་རྩོམ་པ་པོ། དེ་རེད་ཟེར་ཡོད། གུང་ཐང་། གུང་ཐང་། ཨོ་ད་ཤེས་མ་སོང་གི། གུང་ཐང་བསྟན་པའི་སྒྲོན་མེ་ཟེར་གི་རེད་བ། ཨོ་ལགས་སོ་ལགས་སོ། ལགས་སོ། ཨ་ནི་སྐད་ཆ་གཅིག་དྲིས་ཨ། ལགས་སོ། སྐད་ཆ་གཅིག་གཅིག་རང་གཅིག་དྲིས་ཨ། ལགས་སོ་ལགས་སོ། ཁྱེད་རང་ཚོ་ཁམས་ཁུལ་ལ་མདོ་གསུམ་ཟེར་ཡ་ཡོད་མ་རེད། གཅིག་གི་ཆབ་མདོ་ཟེར་ཡ་གཅིག་དེ་ནས་གཉིས་ཡོད་རེད་བ། ད་རུང་དེ་གཉིས་ག་རེ་རེད། ཆབ་མདོ། ཨ་མདོ། དུས་སུ་མ་ལྟ་ལ། ཆབ་མདོ། སྐྱེ་དགུ་མདོ། ཨོ་རེད་རེད། ཆབ་མདོ་སྐྱེ་དགུ་མདོ་ཨ་མདོ། དར་རྩེ་མདོ། ཨོ་དར་རྩེ་མདོ། ཨ་མདོ་ཡོད་མ་རེད་ལ། ཨོ་ལགས་སོ། ལགས་སོ་ལགས་སོ། ཐུགས་རྗེ་ཨ། ལགས་སོ། ཨ་ནི་ཁྱེད་རང་གིས་དུས་ཚོད་འདི་འདྲ་བརྒྱུད་བྱས་ཡིན་ན་ཐད་གཏོང་ཁང་གི་མི་སྣ་ཡོངས་རྫོགས་པ་ཐམས་ཅད་ལ་གཞས་བཏང་ཡ་ཡིན་ན་འདྲ། ཡང་མིན་ན་བཀྲ་ཤིས་སྨོན་ཚིག་སྒྲོན་ཡ་ཡིན་ན་འདྲ། ཁྱེད་རང་གིས་ཅིག་གདམ་ག་གནང་རོགས་གནང་ཞུ་ཡ་ཡིན། ལགས་སོ་ལགས་སོ། ད་ང་གཞས་གཏོང་མྱོང་ཟེར་ནི་འདྲ། ད་དགའ་སོང་འདྲ་དྲག་པོ་དེ་གཞས་གཏོང་མྱོང་དེ་ང་འདྲ་མེད་རྫོགས་གི་རེད་ལ། དེ་ང་རང་བསམ་ཚུལ་འདྲ་ཟེར་ནི་འདྲ་ད། ཁྱེད་ཚོ་གི་རེད་ཁོ། ད་ཨ་རི་ང་ཚོ་སྐད་ཡིག་གི་ཐོག་ནས་བོད་ཀྱི་སྐད་ཡིག་གི་ཐོག་ནས་ཡིན་ན་རེད། བོད་ཀྱི་རིག་གནས་ཀྱི་ཐོག་ནས་ཆི་ས་ཆི་གི་ཐོག་ཡིན་ན་མ་ཉམས་གོང་འཕེལ་དུ་ཉམས་པ་སླར་གསོ་ཟེར་གྱི་ད་ཧ་ཅང་གལ་ཆེ་པོ་རེད་དྲན་གི་རེད། རང་གི་ཚོར་ན། ད་གཞན་པ་ང་ད་དྲང་མོ་མ་ཤེས་ཤེས་གི་དེ་འདྲ་ ཚང་མ་ནི་མིག་ལགས་སོ་རྒན་ལགས། ལགས་སོ། དེ་འདྲ་ཡིན་གི། ལགས་སོ་ཐུགས་རྗེ་ཆེ། ལགས་སོ། ཁྱེད་རང་གི་བོད་ཆས་དེ་སང་ཉིན་ང་གཡར་ཡག་བྱས་སོང་ཨ། ལགས་སོ་ལགས་སོ། ཡོ་བྱས་མ་དེ། ལགས་སོ་ལགས་སོ། ཨོ་ཡ། ཀྲུང་ཨ་སུ་འགྱོ་ནི་མ་རེད་འདི། རྒན་ལགས་ཕ་ཡུལ་ཨ་མདོ་རྔ་བ་ཡིན་ནི་རེད། ཨོ་ཡ་ལགས་སོ། ཨ་མདོ་རྔ་བ་འབྲོག་པ་ར། ཨོ། ད་ནི། ཁྱུང་མཆུ་རེད་གང་ནས་རེད། མཛོད་དགེ། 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 རྒྱ་སྐད་ནི་རུ་བར་སྐད་ཟེར་རྒྱུ་ཟེར་ར། ཨོ་ལགས་སོ། རྒན་ལགས་ཁྱེད་གཉིས་ཀྱིས་སུས་ལན་རྒྱག་ག་ངས་དེ་འདྲ་སྐད་ཆ་ཁ་ཤས་ཤིག་ཕ་ཡུལ་ག་ནས། རྒན་ལགས་མཚན་ལ་ག་རེ་ཟེར། མྱིང་ང་ཆི་ཟེར། དོན་གྲུབ་ཟེར། དོན་གྲུབ། ཕ་ཡུལ། ཕ་ཡུལ་ཅང་ཏུང་། ཨོ་ཡ་ལགས་སོ། ན་སྐད་ཆ་ཆ་ཟིག་འདྲི་ཨེ་རེད། སྐད་ཆ་ཆ་ཟིག་འདྲི། བོད་སྐད་དང་བོད་ཡིག་གི་ཐོག་ནས་སྐད་ཆ་ཆ་ཟིག་འདྲི་ན། མགོ་འདྲི་མགོ། ཨོ་ཡ་ཨོ་ཡ། རྒན་ལགས་ཡིན། རྒན་ལགས་ཀྱིས་ཕལ་ཆེར་ལན་རྒྱབ་ཐུབ་ས། ཤེས་ནི་རེད། ཤེས་ནི་རེད། ཤེས། ཡ། དེ་ལྷ་ས་ཡོང་ནས་ཉི་མ་ཆི་མོ་སོང་ད། ཉི་མ་གཅིག་ཉི་མ་གཅིག་ཨོ་ཡ། ལྷ་ས་ཨེ་སྐྱིད། གཅིག་ཤེས། ཇོ་བོ་མཇལ་ནས་སོང་ཚར། སོང་། ཨོ། ཅིག་ཐོག་དང་པོ་ལྷ་ས་ཐོན་དུས་ལོ་ཆི་མོ་ཡིན། ཐོག་དང་པོ་དེ་ངས་ད་ ཆུང་རྒྱུ་རེད་པ་དེ་དུས། ཆུང་དྲི་མེད་ཆུང་གི། རྐང་ཐང་རྒྱུག་ཡོང་མྱོང་། རྐང་ཐང་2014ལོ་རྐང་ཐང་ཡོང་། ཉི་མ་ཆི་མོ་འགོར་ཐལ། ཟླ་གཉིས་ཉི་མ་ལྔ། ང་ཆ་ག་ཕ་ཡུལ་དེ་ལྷ་ས་ན་ཆགས་ཚར་ནས་ཡོང་ནས་ཡོང་དེ་མི་མང་ཡོད་ཀ། རེད་འགྲིག་གོང་ག་རེད། པོ་ཏ་ལ་དེ་ཆ་ག་རིག་ཚ་མ་གི་ས་ནས་ཡ་ཆགས་ཚ་ཆགས་ཚ་ཡོང་དུས་པོ་ཏ་ལ་རིག་ནི་ར། ཡ་མཚན་སོང་ན་ཅིག་གཏོང་རིག་རྒྱུ་པོ་ཏ་ལ་རིག་ནི། ཁ་ཆ་ག་ཡ་མཚན་ཅིག་དགའ་ནག་ཅིག་མིག་ཆུ་སོ་ཡོང་གི་ཟེར་གི་ཟོ། དེ་རེད་དེ་རེད། ཁྱེད་ཆ་ག་དེ་རྐང་ཐང་ཡ་ར་ལྷ་ས་ཡོང་བཞིན་དེ་ཇོ་བོ་མཇལ་དེ་ཚོར་བ་ཆི་མོ་ཟོ། ཚོར་བ་ད་ཨ་ན་མ་ན་རེད། ཡིན། ཆི་མོ་ཟོ། ད་ཇོ་པོ་ཏ་ལ་རིག་དེ་ད་སེམས་ན། དགའ་ནས་ནི་ད་ཆི་ཟིག་ད་མི་ཚེ་གི་བསམ་དོན་འགྲུབ་ཐལ་བསམ་རྒྱུ་ཟ་ཡོད་ག་ཨོ་ལེ་ཨོ་ལེ། ཨོ་དེ་ཚོ། ད་ཉིད་ད་དྲི་མེད་ཡོང་ད། ཁྱེད་ཆ་ག་ཕ་ཡུལ་དེ་མཛོད་དགེ་ས་ཆ་གི་འབྲོག་པ་རེད་རོང་བ་རེད། འབྲོག་པ་རེད། འབྲོག་པ་ར། ངས་བཤད་ནོ་གོ་ག་གོ་གི། ཨོ་ཨ་སོང་། ལྷ་ས་ཡར་ཡོང་ཞིག་ལྷ་ས་སྐད་ཨེ་གོ། ལྷ་ས་སྐད་མི་གོ། ནག་ཆུ་ད་ཁམས་པ་ད་ཆ་ག་བཤད་ནོ་གོ་ག་ཁྲིམས་མི། ཁར་ཁེ་བཤད་ན་གོ་ནོ་ད་མི་ང་རྒྱ་ག་བཤད་ཚུལ་གོ་ནོ། ཨོ་ཡ་ལགས་སོ། ཐུགས་རྗེ་ཐུགས་རྗེ། ཨོ་དེ་ཚོ་དེ་ཚོ། ལྷ་ས་ཉི་མ་ཆི་མོ་འདུག་ལྷ་ས་ནི་ཉི་མ་གཅིག་ཁ་15འདུག་གོ། གཅིག་ཁ་15། ད་དེ་རིང་ཇོ་བོ་མཇལ་ར་མོ་ཆེ་མཇལ་དེ་མོ་གི་རྣམ་ཐར་མ་བོ་ད་ངི་ཚེ་མདོ་མཚན་ན་གནམ་གྲུ་འདི་ཐོན་དུས་ཕལ་ཆེར་དུས་ཚོད་3འདི། ཁར་ཚོང་དུས་ཚོད་3འདི་ཚ་བ་ཁ་ནས་ཁྲིམས་འདི་ནས་ཡར་ཕར་ཡོང་ནི་ར། གནམ་གྲུ་འདི་ནས་ས་བ་ནི་མ་ཡོང་མ་རེད། ཁ་ཤས་རང་གི་ཁྲིམས་འདི་ཕར། དེ་གི་མཚན་དུས་ཚོད་9ར་ཚ་བ་ཁ་ནས་གནམ་གྲུ་ཆེ་ས་བ། དེ་ནང་རེ་ཡར་རེ་དུས་འདོང་། དུས་ཚོད་11ཚིག་ཁ་ནས་ད་ཡར་ཕར་ལྷ་ས། སེ་ར་ཨེ་སོང་། སེ་ར་མ་སོང་། ད་སེ་ར་འབྲས་སྤུངས། དགའ་ལྡན། ད་གི་ད་ཆ་ག་འགྱོ་རྒྱུ། འགྱོ་དགོས། ད་དེ་ད་པོ་ཏ་ལ་དེ་ལྕགས་པོ་རི་རྒྱལ་པོ་ད་རུང་རྒྱ་ནས་མ་ཐང་སོང་ཡར་ཡར་ས་ཆ་གང་ཅི། ཨོ་དེ་ཚོ། ད་ལོ་དབྱར་ཁ་རྟ་རྒྱུག་རྩེ་ནས་ཨེ་སོང་། མ་སོང་། མ་སོང་། འགྱོ་ཆོག་ག་རེད། ཁྱེད་ཆ་ག་ཕ་ཡུལ་རྟ་ཉོ་རྒྱུ་དགའ་ནི་རེད། ཕ་ཡུལ་རྟ་ཉོ་རྒྱུ་དགའ་ནི་ཡ། ཡ་བཟོ་བཟོ། ང་མིན། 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 ང་ཟ་ཟ་ཟ། ཨོ་ཡ་ད་ཚོ་ལགས་སོ་ལགས་སོ་ལགས་སོ། ད་ནི། བྱ་བ་ཆི་ཟིག་སྒྲུབ་གོ། ད་ཚ་ཚིག་གི་འཇར་སྐོར། ཨོ་འཇར་སྐོར་ཡོང་ནས། དེ་འདི་ན་ངས་བོད་སྐད་དང་བོད་ཡིག་སྟེང་ནས་སྐད་ཆ་ཆ་ཟིག་འདྲི། ཁྱོད་ལན་རྒྱབ་ཐུབ་ས་ཡོད། ཤེས་ཀྱི་མ་རེད། ལགས་སོ་ལགས་སོ། ལྷ་སའི་ཇོ་ཤཱཀ་རྣམ་གསུམ། ཇོ་ཤཱཀ་རྣམ་གསུམ། ཇོ་བོ་ཡིད་བཞིན་ནོར། ཇོ་བོ་ཤཱཀྱ་མུ་ནེ། ཇོ་བོ་ད་འདི་པོ་ཏ་ལ་ནས་གི་མོ། ལགས་སོ། ལྷ་ས་དེ་ར་མོ་ཆེ་ཡོད་ག་ར་མོ་ཆེ་ཡོད་ག་ར་མོ་ཆེ་ནང་དེ་མྱིང་ཇོ་བོ་མི་བསྐྱོད་རྡོ་རྗེ་ཟེར། མི་བསྐྱོད་རྡོ་རྗེ་རེད་རེད། འདི་ནང་དེ་ཇོ་བོ་ཤཱཀྱ་མུ་ནེ་ར། ཤཱཀྱ་མུ་ནེ་མི་བསྐྱོད་རྡོ་རྗེ། ཇོ་བོ་ལོ་ཀེ་ཤྭ་ར། པོ་ཏ་ལ་རེད། ཨོ་ལགས་སོ་ད་ར། ལགས་སོ་ལགས་སོ་ལགས་སོ། ངི་ཆོ་ཁ་སྟོང་ཁི་གཉིས་ཀྱི་ཐ་སྟོང་རེད། དཀོན་མཆོག་གསུམ། བླ་མ་དཀོན་མཆོག་སངས་ཆོས་དཀོན་མཆོག་དེ་རྗེས་དཀོན་མཆོག་གསུམ་པོ། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཨོ་ཡ་ལགས་སོ། ད་ཤི། ད་ནི་ཆི་ཟིག་འདྲི་དགོས་གི་ཟེར་ན། ད་ངེད་གཉིས་ཁ་བརྡ་བྱས་རེད། ད་ཆ་ག་ཅིག་འདྲི་ཡོང་དུས་ཡང་། རེད། ཁྱེད་ཆ་ག་ཅིག་ལ་ལ་གི་ལན་རྒྱབ་མ་ཐུབ་དུས་ཁ་ཆ་ག་ཅིག་ངོ་ཚ་ལ་ཅིག་ཡོད་གི་ཡང་ད་ར། ཅིག་བདེ་མོ་ཟིག་མ་རེད་ཡིན་ན། རེད། རེད་རེད་ངོ་མ་རེད། ད་ནི་ཆི་ཟིག་འདྲི་ཨ། ད་ངས་ལྟ་ཨ་ཁ་ཆ་ག་ག་རེ། 大叔人品特别好。哦，对对对，人家特别特别热情啊，人家特别的热情。ཡ་ཨ་ནི་ངས་ཁོ་ཚོ་གི་ཞབས་ཁྲ་ཅིག་ཟེར་རེད་བ་ད། ཁྱོད་ཉོན་དང་། 让他吃饭。 没事。 没事啊。ལྟོ་འགྲངས་འཁྲིག་སྤྱོད་འབའ་ཞིག་དོན་གཉེར་མ། སྤུ་མེད་པ་ཡི་ཕག་པ་བྱེད་ཀྱི་ཡོད་ཟེར་དུས་ཙམ་པ་མཚམས་རེ་མཚམས་ཁ་ལག་ཟ་ཡག་ག་ཧབ་ཐོབ་རྒྱག་འོང་མ་རེད། ཚང་མས་ཟ་གོ་རེད་ཧ་གོ་སོང་། དེ་གའི་ལན་རྒྱག་དུས་ཙམ་པ་ཕར་ལན་ཏག་ཏག་ཏག་རྒྱག་ཏག་ཏག་རྩེད་མོ་རྩེ་འདུག་དེ་ནས་རྒན་ལགས། སྐད་ཆ་འདྲ་འདྲི་རྒྱུ་ཨེ་ཡོད། ལྷ་ས་ཐོན་བཞག་དུས་གཅིག་ལྷ་ས་ན་མི་ཤེས་རྒྱུ་འདྲ་དེ་མིན་འདྲ་ཨེ་ཡོད། ཁྱོད་ང་སྐད་ཆ་འདྲི་དང་ངས་ཚང་མ་ལན་རྒྱབ་ཡོང་། ད་ལྷ་ས་ན། ད་ང་ཚོ་སོང་ནི་ཡེ་རེ་རྒྱ་སྐོར་རྒྱུག་དགོས་ད། ད་རྒྱ་སྐོར་རྒྱུག་ས་ས་བོ་ས་བོ་མི་ཤེས་གི་ཟིག་གོ། ད་ནང་ཁེ་ངི་ཆེན་འདི་ནི་ཡེ་རེ་ཡོད་སྣང་ཁར་རྒྱུག་གི། དེ་གི་དེ་ཧ་རེ་དེ་ནི་ཧ་རེ་ད་ཁྲ་འབྲུག་དགོན་པ་ཉིན་ག་ཐག་ཉེ་རེད་རེད། རེད་རེད་རེད། ད་དེ་གི་ཧ་རེ་རྗེ་རིན་པོ་ཆེ་གི་མྱི་དེ་གདན་ས། ཤག་མན་དར། ས་ཡོད་གི་རེད། དེ་ནང་ཁ་འཇུག་དགོས་སམ། ཨོ་རེད། ད་ལྷོ་ཁ་མང་ནི་རེད། རེད། ད་རུང་དེ་བྲག་ཡང་རྫོང་ཟེར་གྱི་ཟེར་ཡོད་ནི་རེད། བྲག་ཡང་རྫོང་ཨ་གི། ཨོ་དེ་ཡ་མཚན་གཅིག་བྲག་ཕུག་ནང་གཅིག་གུ་རུ་རིན་པོ་ཆེ་གི་སྒྲུབ་ཁང་ཟེར། རེད་རེད། བྲག་ཡང་རྫོང་། ད་རུང་། བསམ་ཡས་མཆིམས་ཕུ། ཨོ་བསམ་ཡས་མཆིམས་ཕུ། དེ་གི་དེ། ཡ་མ་ལུང་། ཡ་མ་ལུང་། ད་ནི། ཧ་རི་ས་དེ། རྫོང་ཁོངས། རྫོང་ཁོངས་ཟེར་གྱི་ཟེར་ཡོད་ནི་རེད་ཨང་། རེད། ཨོ་ད་ཆ་ག་ཡ་མཚན་མང་ནི་རེད། ཡར་ཀླུང་ཤེལ་བྲག་ཡར་ཀླུང་ཤེལ་བྲག་བསམ་ཡས་དགོན་པ། བསམ་ཡས་དགོན་པ་རེད། ཟངས་རི་མཁར་དམར། རྨ་བྱ་དགོན་པ། དེ་ད་རུང་རྗེ་བཙུན་མི་ལ་རས་པ་གི་བཙུགས་ནོ་གི་དེ་སྲས་མཁར་དགུ་ཐོག་ད་ལྟ་ཆ་ག་ཡ་མཚན་ཧ་ལས་པ་དེ་མིན་ལྷོ་ཁ་མཇལ་ས་མང་ནི་རེད། ལྷོ་ཁ་རེད་དེ། སྲས་མཁར་དགུ་ཐོག་ཆེན་པོ་ཐག་རིང་གི་མ་འདི་རེད། གང་ཟེར། བསམ་ཡས་ནས་ཡར་ཐག་རིང་གི་མ། ཐག་མར། དེ་ཚོ་གཅིག་གི་ཐོག་ནས། སྔོན་ཆད་འདྲ་ཚོ་ཉིན་དེ་ནས་མར་ར་འགྱོ་དགོས་བ། དེ་རིང་ཁ་སང་དེ་ནས་ཡར་ར་སོང་ན་བ་ནི་སྟག་རྩེ། སྟག་རྩེ་ནས་འགྱོ་ས་བ་ནི་མྱུར་བགྲོད་ལམ་ཡོད་ནི། ཀའོ་སུ་ཅབ། ཀའོ་སུ། ད་གི་ཟེར་སོང་ཉིན་དེ་སོང་དེ་གི་ཡར་ར་ཡོང་བཀྲ་ཤིས་ལྷུན་པོ་སོང་ས་ཆ་གང་སོང་། ག་རེ་བོ་རེད། ཚང་ཧྥན། ཚང་ཧྥན་བྱེད་པ་ག་རེ་རེད། སྤུན་ཟླ། རང་ང་མེད། ལོ། ད་མེད་ལ། ལོ། ད་མེད་ལ། འདི་ཤོག་ཚང་ཧྥན། ཚང་ཧྥན་ག་རེ་བ་རེད་དེ། མཁས་དབང་དགེ་འདུན་ཆོས་འཕེལ་གྱི་འཁྲུངས་ཡུལ། མཁས་དབང་དགེ་འདུན་ཆོས་འཕེལ་འཁྲུངས་ཡུལ་ད་ཕྱིན་མ་སོང་། རེབ་གོང་ཆོས་དབང་རྒྱལ་རེད་བ། ལགས་སེ། དོན་གྲུབ་རྒྱལ་གྱི་སྨྱུག་མིང་། དོན་གྲུབ་རྒྱལ། ད་ཕྱིན་མ་སོང་ལ། ལགས་སོ། ཨ་ནི་གཅིག་དྲི་ཨ། རིག་པ་ནང་པར་ཆེ་ཡང་བསླབ། ཚེ་འདིར་མཁས་པར་མ་གྱུར་ཀྱང་། སྐྱེ་བ་ཕྱི་མར་སྤྱོད་པ་ཡི། ནོར་ལ་རང་ཉིད་ལེན་དང་མཚུངས་ཟེར་ནི་སུའི་སྐད་ཆ་རེད། སུའི་ལེགས་བཤད་རེད། ས་པཎ་ཀུན་དགའ་རྒྱལ་མཚན་རེད། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན། ལགས་སོ། བོད་ཀྱི་ལེགས་བཤད་ཐོག་མ། བོད་ཀྱི་ལེགས་བཤད་ཐོག་མ། ཤེས་མ་སོང་། ལགས་སོ། ཆུ་ཤིང་བསྟན་བཅོས་ཀྱི་རྩོམ་པ་པོ། ཆུ་ཤིང་བསྟན་འབྱུང་། ཆུ་ཤིང་བསྟན་བཅོས། ཆུ་ཤིང་བསྟན་བཅོས། ཆུ་ཤིང་བསྟན་བཅོས་ད་ཤེས་མ་སོང་ལ། ཆུ་ཤིང་བསྟན་བཅོས་ཀྱི་རྩོམ་པ་པོ་འདི་རེད་བ་ལ། གུང་ཐང་བསྟན་པའི་སྒྲོན་མེ་རེད་བ། གུང་ཐང་བསྟན་པའི་སྒྲོན་མེ། དགེ་ལྡན་ལེགས་བཤད་ཀྱི་རྩོམ་པ་པོ། དགེ་ལྡན་ལེགས་བཤད། ད་ཤེས་མ་སོང་། ཨོ་ཡ་ལགས་སོ། ལགས་སོ་ལགས་སོ། ད་ལགས་སོ། ཨ་ནི་ཁྱེད་རང་གིས་ལན་བརྒྱབ་པ་ཐུགས་རྗེ་ཆེ་ཨ། ལགས་སོ། ཨ་ནི་ཁྱེད་རང་གིས་དེ་ངའི་ཐད་གཏོང་ཁང་ལ་བཀྲ་ཤིས་སྨོན་ཚིག་ཞུ་རོགས་གནང་། བཀྲ་ཤིས་སྨོན་ཚིག་རང་ཡིན། ད་ང་རང་ཚོ་ནམ་རྒྱུན་གཅིག་མི་ལ་ཚེ་ཡི་བཀྲ་ཤིས་དང་ཕྱུགས་ལ་གཡང་གི་བཀྲ་ཤིས་ཚེ་རིང་ནད་མེད་ག་རེ་ཟེར་ཡ་གཅིག་ཡོད་ར། ག་རེ་བཤད་ནས་དྲིས་པ་ཁྱེད་རང་གིས་ཕ་གིར་གཟིགས་རོགས། ལགས་སོ། མི་ལ་ན་ཚ་མི་ཡོང་བ་སངས་རྒྱས་སྨན་བླའི་བཀྲ་ཤིས་ཤོག་ཕྱུགས་ལ་གོད་ཁ་མི་ཡོང་བ་ཛམ་བྷ་ལ་ཡི་བཀྲ་ཤིས་ཤོག་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པ་ཤོག་ཨོ་ཡ། ཨོ་ཡ་ཡ་ཆོ་ཨ། རང་ལན་རྒྱག་ཉན་པས། རང་ལན་རྒྱག་ཡ་མ་རེད། ངས་དེ་ཐད་གཏོང་སྐོར་རྒྱག་རེད་ཨོ།